བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2142་རབ་གནས་ཤིང་ལུག་ལོའི་བོད་ཟླ་8པའི་གནམ་གང་དང་། ཕྱི་ལོ་2015ལོའི་ཟླ་བ་11པའི་ཚེས་པ་11གཟའ་ལྷག་པའི་ལས་རིམ་སྙན་སྒྲོན་ཞུ་མཁན་པད་མ་ཚེ་རིང་ཡིན། ད་རིང་གི་གསར་འགྱུར་འགོ་བརྗོད་ཁག་ནི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ང་ཚོས་འབད་བརྩོན་བྱས་པ་ཡིན་ན་དུས་རབས་21པ་དེ་ཞི་བདེ་ལྡན་པའི་དུས་རབས་ཤིག་ཡོང་ངེས་ཡིན་པའི་བཀའ་སློབ་སྩལ་འདུག། རྒྱ་གར་ལྷོ་ཕྱོགས་གྲོང་ཁྱེར་སྦེང་ལོར་དུ། གཞོན་སྐྱེས་ཡར་ཐོན་ཚོང་ལས་དང་བུད་མེད་ནུས་སྟོབས་གོང་འཕེལ་གྱི་ཉིན་གྲངས་གཉིས་ཀྱི་ཟབ་སྦྱོང་ཞིག་གནང་འདུག། བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བཀའ་བློན་མཆོག་གིས་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ལས་ཁང་གི་ཨེ་ཤི་ཡ་ཁུལ་གྱི་ལྷན་ཚོགས་ཐེངས་བཞི་པ་མཇུག་སྒྲིལ་མཛད་སྒོའི་ཐོག་ལ་གསུང་བཤད་གནང་ཡོད་པ་རེད། དེ་ནས་རེས་གཟའ་ལྷག་པའི་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་བཅས་ཞུ་རྒྱུ་ཡིན་པས། རྣམ་པ་ཚོས་གསར་འགྱུར་ལས་རིམ་མུ་མཐུད་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མ་དི་རཱས་རྒྱ་གར་འཕྲུལ་ལས་རིག་རྩལ་བསྟི་གནས་ཁང་གི་སློབ་མ་ཚོར་གདེང་ཚོད་དང་འཆར་སྣང་ལྡན་པའི་ཐོག་ནས་འབད་བརྩོན་བྱས་པ་ཡིན་ན་དུས་རབས་21པ་དེ་ཞི་བདེ་ལྡན་པ་ཞིག་ཡོང་ངེས་ཡིན་པའི་བླང་དོར་བཀའ་སློབ་སྩལ་འདུག། ཁ་སང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལྷོ་ཕྱོགས་ཏ་མིལ་ནཱ་ཌུ་མངའ་སྡེའི་གྲོང་ཁྱེར་ཅེན་ནའི་ནང་ཡོད་པའི་མ་དི་རཱས་རྒྱ་གར་འཕྲུལ་ལས་རིག་རྩལ་བསྟི་གནས་ཁང་དུ་ཇི་ལྟར་ཆིབས་བསྒྱུར་གསོལ་འདེབས་ཞུས་པ་བཞིན། བསྟི་གནས་ཁང་དུ་ཆིབས་བསྒྱུར་མཛད་དེ་སློབ་མ་3000ལྷག་ལ་འགྲོ་བ་མི་ཚང་མ་གཅིག་མཚུངས་ཡིན་པའི་འདུ་ཤེས་འཛིན་དགོས་པ་དང་། རྒྱ་གར་ནང་སྔ་མོ་ནས་ཡོད་པའི་འཚེ་མེད་ཞི་བ་དང་ཆོས་ལུགས་རིས་མེད་ཀྱི་ལྟ་གྲུབ་དེ་དག་གཞིར་བཞག་ཐོག་འཆར་སྣང་དང་གདེང་ཚོད་ལྡན་པའི་ཐོག་ནས་འབད་བརྩོན་བྱས་པ་ཡིན་ན། དུས་རབས་21པ་དེ་བཞིན་བདེ་སྐྱིད་ལྡན་པ་ཞིག་ཡོང་ངེས་ཡིན་པ་ཕེབས་འདུག། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སློབ་མ་ཚོར་གང་ཉིད་ཀྱི་ཐུགས་བསྐྱེད་དམ་བཅའ་གསུམ་པོ་ངོ་སྤྲོད་ཡང་མཛད་ཡོད་པ་རེད། ཡང་དྲི་བ་དྲིས་ལན་སྐབས་མི་ཚེ་དོན་དང་ལྡན་པ་ཞིག་ཟེར་བ་དེ་ག་འདྲ་ཞིག་ལ་གོ་དགོས་ཀྱི་ཡོད་པའི་སྐོར་ལ་བཀའ་སློབ་འདི་ལྟར་ཕེབས་འདུག། I think success. མི་ཚེ་དོན་དང་ལྡན་པ་ཟེར་ཡ་དེ། I think basically, what's the demarcation of good and bad? གཞི་རྩའི་ཡག་པོ་དང་སྡུག་ཅག་ཟེར་ཡ་དེ་དབྱེ་མཚམས་དེ་ག་པར་འཇོག་གི་ཡོད་དམ། I think, you see, everybody, even animal, want happiness. ངོས་ཀྱི་བསམ་པར་སེམས་ཅན་དུད་འགྲོ་བརྩིས་པའི་ང་ཚོ་ཚང་མ་བདེ་བ་འདོད་མཁན་དང་སྡུག་བསྔལ་མི་འདོད་མཁན་ཤ་སྟག་རེད། Good and bad is related with our experience. བྱས་ཙང་ཡག་པོ་དང་སྡུག་ཅག་གཉིས་ཀྱི་དབྱེ་མཚམས་དེ་ང་རང་ཚོའི་རྒྱུད་ཀྱི་ཚོར་བ་དེར་ཆ་འཛིན་དགོས་པ་རེད་བསམ་གྱི་འདུག། Any thinking related with that is positive. We do not want suffering, so any action, any thinking which related with destructive emotion or suffering is bad. ང་ཚོ་ཚང་མ་བདེ་བ་འདོད་མཁན་ཡིན་ཙང་། བདེ་བ་སྤྲོད་མཁན་གྱི་བྱ་བ་གང་ཡིན་པ་དེ་ཡག་པོ་ཞིག་དང་། མི་འདོད་པའི་སྡུག་བསྔལ་སྤྲོད་མཁན་གྱི་བྱ་བ་ཚང་མ་སྡུག་གར་ངོས་འཛིན་བྱེད་ཆོག་པ་རེད། As much as possible, at least not harming other. That's a meaningful life, successful life. After all, our lifespan about 100 year. So that 100 year, see, utilize, bring more smile. ང་ཚོའི་མི་ཚེ་དེ་ཐུང་ཐུང་རེད། མཐོ་ན་ལོ་100་རེད། མི་ཚེ་དེའི་ནང་གང་ཐུབ་ཀྱིས་གཞན་ལ་ཕན་པ་སྒྲུབ་ཐུབ་ན་མི་ཚེ་དོན་དང་ལྡན་པ་ཞིག་ཡོང་གི་རེད། Individual life create more suspicion, more fear. དེ་ལས་ལྡོག་སྟེ་མི་ཚེ་ཐུང་ཐུང་འདིའི་ནང་དབུལ་ཕྱུག་དང་དབང་ཆ་ཡོད་མིན་ལ་མ་ལྟོས་པར་གཞན་ལ་གནོད་པ་བྱེད་པ་དང་། དོགས་པ་རྣམ་རྟོག་རྐྱང་རྐྱང་བཟོས་ནས་བསྡད་ན་མི་ཚེ་དོན་དང་ལྡན་པ་ཞིག་མ་རེད། You have plenty of friend, friend with 100% trust. Friendship entirely depend on trust. Trust very much depend གལ་སྲིད་ཁྱེད་རང་དབུལ་པོ་ཞིག་ཡིན་ན་ཡང་དྲང་པོ་དང་ཕྱི་གསལ་ནང་གསལ་ཞིག་ཡིན་ན་ཕ་རོལ་པོའི་ཡིད་ཆེས་བློ་གཏད་དང་། མཛའ་བཤེས་ཡང་མང་པོ་ཡོང་གི་རེད། མཛའ་བཤེས་ཟེར་བ་དེ་དྲང་པོ་དང་ཕྱི་གསལ་ནང་གསལ་ལ་རག་ལུས་ཡོད། དེ་འདྲའི་དྲང་བདེན་དང་ཕྱི་གསལ་ནང་གསལ་གྱི་བློ་དེ་བྱམས་བརྩེའི་བསམ་པ་དང་གཞན་ལ་གུས་བརྩིའི་ཐོག་ནས་ཡོང་གི་ཡོད། དེ་འདྲ་བྱུང་ན་གཞན་གྱི་ཡིད་ཆེས་དང་བློ་གཏད་བྱེད་ས་ཞིག་ཡོང་གི་རེད། We are social animal. ང་ཚོ་ཚང་མ་སྤྱི་ཚོགས་ནང་སྡོད་མཁན་ཡིན་དུས་ང་ཚོར་གྲོགས་པོ་གྲོགས་མོའི་མཛའ་བཤེས་དགོས་ཀྱི་ཡོད། ངས་བལྟས་ན་ང་ཚོ་འཚོ་གནས་ཐུབ་པ་ལ་ཕན་ཚུན་ཡིད་ཆེས་དང་བློ་གཏད་དེ་གལ་ཆེ་བ་རེད་མ་གཏོགས་འཕྲུལ་ཆས་ལ་བརྟེན་ནས་ང་ཚོ་འཚོ་ཐུབ་ཀྱི་མ་རེད། Ultimately, I think trust, friendship. བྱས་ཙང་ཁྱེད་ཚོས་དེ་ཚོ་སོ་སོའི་རྒྱུད་ལ་བྱུང་ན་མི་ཚེ་དོན་དང་ལྡན་པ་ཞིག་ཟེར་ཆོག་གི་རེད། Become part of your life, then your life could be considered as a successful life. I feel that way. Yes. བསྟི་གནས་ཁང་དུ་༸གོང་ས་མཆོག་གིས་ཐེངས་འདིའི་ཆིབས་བསྒྱུར་དྲན་རྟེན་ཆེད་དུ་བྱང་ཆུབ་ལྗོན་ཤིང་ཞིག་ཀྱང་འདེབས་འཛུགས་མཛད་འདུག། ཉིན་རྒྱབ་ཏུ་གྲོང་ཁྱེར་དེའི་ནང་སློབ་སྦྱོང་དང་ལས་ཀ་བྱེད་མཁན་བོད་རིགས་གཞོན་སྐྱེས་150་ཡས་མས་ཤིག་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཟུར་མཇལ་དང་བཀའ་སློབ་ཡང་སྩལ་བ་དང་སྦྲགས། བོད་ཀྱི་ནང་པ་སངས་རྒྱས་པའི་ཆོས་ཀྱི་གལ་གནད་དང་དེར་སློབ་སྦྱོང་བྱ་དགོས་པའི་སྐོར་ལ་བཀའ་སློབ་ཕེབས་འདུག། གྲོང་ཁྱེར་ཅེ་ནའི་ནང་གི་མཛད་འཕྲིན་ཁག་ཡོངས་སུ་ལེགས་གྲུབ་ཀྱིས་ཁ་སང་ཕྱི་དྲོ་རྒྱལ་ས་ལྡི་ལིར་ཞབས་སོར་བདེ་བར་འཁོད་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་གྲོང་ཁྱེར་སྦེང་ལོར་ནི་ལ་མང་ག་ལ་ལས་རིགས་སྦྱོང་བརྡར་བསྟི་གནས་ཁང་དུ། གཞོན་སྐྱེས་ཚོས་ཡར་ཐོན་ཅན་གྱི་ཚོང་ལས་གཉེར་སྟངས་དང་བུད་མེད་ཀྱི་ནུས་སྟོབས་གོང་འཕེལ་གཏོང་ཕྱོགས་ཞེས་པའི་བརྗོད་གཞི་ཐོག་ལ་ཟབ་སྦྱོང་ཞིག་གནང་འདུག། ཟབ་སྦྱོང་དེ་གོ་སྒྲིག་གནང་མཁན་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་བུད་མེད་ནུས་སྟོབས་གོང་འཕེལ་ཚན་པ་ཡིན་པ་དང་། ཕྱི་ཟླ་10་པའི་ཚེས་པ་26་དང་27་ཉིན་གྲངས་གཉིས་ཀྱི་ཟབ་སྦྱོང་དེའི་ནང་། བོད་མི་གཞོན་སྐྱེས་མི་གྲངས་32་མཉམ་ཞུགས་གནང་འདུག། ཟབ་སྦྱོང་གི་དམིགས་ཡུལ་གཙོ་བོ་སྦྱོང་བརྡར་བ་ཚོར་ཚོང་ལས་གཉེར་རྒྱུར་ཁྱད་ཆོས་ག་རེ་དགོས་མིན་དང་། བོད་པའི་སྤྱི་ཚོགས་ནང་བུད་མེད་ཀྱི་ནུས་སྟོབས་གོང་འཕེལ་དང་འབྲེལ་གོ་རྟོགས་ག་འདྲ་ཡོད་མེད་དང་། མི་ཚེ་ནང་འགན་འཁུར་བླངས་ཕྱོགས་ཐད་ལ་སེམས་ཤུགས་སྤར་རྒྱུ་དེ་རེད་འདུག། ཟབ་ཁྲིད་གནང་མཁན་ཡང་རྒྱ་གར་གྱི་ཚོང་ལས་སྒྲིག་འཛུགས་ཆེ་གྲས་འགོ་འཛུགས་གནང་མཁན་དང་ངེས་སྟོན་པའི་ཕྱག་ལས་གནང་མཁན་བོད་པའི་བུད་མེད་གཉིས་རེད་འདུག། རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ལས་ཁང་གི་ཨེ་ཤི་ཡ་ཁུལ་གྱི་ལྷན་ཚོགས་ཐེངས་བཞི་པ་དེ་ད་རིང་མཇུག་སྒྲིལ་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བཀའ་བློན་བདེ་སྐྱིད་ཆོས་དབྱངས་མཆོག་གིས་མཇུག་བསྡོམས་གསུང་བཤད་དང་། ཚོགས་བཅར་བ་དང་མཉམ་དུ་དྲི་བ་དྲིས་ལན་གྱི་ལས་རིམ་ཞིག་ཀྱང་གནང་འདུག། The Central Tibetan Administration is the institution that will have the legitimacy and the loyalty of Tibetans to fill that vacuum and keep us together as a movement. No individual, no organization will be able to play that role. So it's very important that we remember that. There's so much discussion going on all the time about the middle way approach, Rangzen, independence, and wherever I go, I tell Tibet support groups, it doesn't matter whether you support it or not. We hope, of course, that you support the middle way approach. But as a Tibet support group, it is your duty and responsibility to read and know about the middle way approach, simply because that is the official position of the legitimate, democratically elected representative of the Tibetan people. ཚོགས་འདུ་དེ་བཞུགས་སྒར་རྡ་རམ་ས་ལར་ཚེས་པ་9་ནས་འགོ་འཛུགས་ཀྱིས་ཉིན་གྲངས་གསུམ་གྱི་རིང་ལ་ཚོགས་ཡོད་པ་རེད། དེ་ནས་རེས་གཟའ་ལྷག་པའི་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་ནང་བདུན་ཕྲག་སྔོན་མར་ནང་པའི་གཞུང་ནས་གསུངས་པའི་ཚན་རིག་ནས་ཤེས་བྱ་གཞི་ལྔའི་ནང་གསེས་སྣང་བ་གཟུགས་ཀྱི་དབྱེ་བའི་སྐོར་ལ་འགྲེལ་བརྗོད་ཞུས་ཟིན་པ་ཡིན་པས། ད་ལན་གྱི་ལས་རིམ་ནང་གཟུགས་འབྱུང་སྟངས་སྐོར་ལ་དགེ་བཤེས་བློ་བཟང་ཟླ་བ་ལགས་ཀྱིས་ངོ་སྤྲོད་གནང་བ་དེ་གཟིགས་རོགས་གནང་། སྤྱིར་བཏང་ནང་པ་སངས་རྒྱས་པའི་གི་ཨ་ནི་ཆོས་ཀྱི་ནང་པའི་གཞུང་ལུགས་ཀྱི་ནང་ལོགས་ནས་ཨ་ནི་ག་ད་ཅིག་གི་ད་གིན་ཞུས་པ་ནང་བཞིན་གྱི་ཤེས་བྱ་དེའི་ནང་ལོགས་ལ་ཅིག་གཟུགས་ཅན་གྱི་རིགས་གཅིག་དང་གཟུགས་ཅན་མ་ཡིན་པའི་གི་རིགས་གཅིག་ད་སྡེ་ཚན་གཉིས་ཡོད་པ་བྱས། ད་གཟུགས་ཅན་གྱི་རིགས་ཡོད་རེད་བ། ད་གཟུགས་ཅན་གྱི་རིགས་དེ་ཡང་ཅིག་ག་རེ་ཟེར་དགོས་རེད། རྒྱུ་དང་རྐྱེན་མེད་ལ་བརྟེན་ནས་ད་ག་སེ་བྱུང་བཞག་པའི་བཟོ་འདྲ་པོ་དེ་འདྲ། ཡང་ན་ནི་ཅིག་གི་འཇིག་རྟེན་བཀོད་པ་པོ་གིས་ཕར་ཅིག་ད་བཟོས་པའམ་སྤྲུལ་པའི་བཟོ་འདྲ་པོ་ཅིག་ཐོག་ནས་བྱུང་བའི་བཟོ་འདྲ་པོ་དེ་འདྲ་ཁྱོན་ནས་གསུང་གི་ཡོད་མ་རེད། ད་གང་ལྟར་གཟུགས་ཅན་གྱི་རིགས་ག་འདྲ་ཅིག་ཡིན་ན་ཡང་ཨ་ནི་གཟུགས་ཅན་རིགས་དེ་རང་རང་གི་རྒྱུ་དང་ཨ་ནི་རྐྱེན་ལ་བརྟེན་ནས་ཡོང་དགོས་ཡ་ཅིག། འདི་སྐད་ཆ་མར་བཤད་ཡོང་དུས་ད་དཔེར་བཞག་པ་ཡིན་ན། ད་འདིའི་མདུན་ལ་ཡང་ང་རང་ཚོ་མཐོང་བསྡད་པའི་ཅོག་ཙེ་ཡོད་རེད་བ། ད་མདུན་གྱི་ཅོག་ཙེ་འདྲ་པོ་དང་གཅིག། དེ་ནང་བཞིན་གྱི་ང་རང་ཚོ་གི་ད་ལྟ་བེད་སྤྱོད་བཏང་བསྡད་པའི་གཟུགས་པོ་བཟོ་འདྲ་ཅིག་ཡོད་རེད་བ། བྱས་ཙང་ད་དེ་འདྲའི་གཟུགས་པོ་འདི་ཨ་ནི་ག་འདྲས་བྱུང་བ་རེད། ད་ང་ཚོ་གཟུགས་པོ་ལབ་ཡོང་དུས་གཟུགས་པོ་འདི་ནང་ལ་ད་གིན་ཞུས་པའི་མིག་གིས་མཐོང་ཡ་ཡོད་པའི་དབྱིབས་དང་ཁ་དོག་གི་ད་ལྟ་ད་གཟུགས་ཀྱི་སྐྱེ་མཆེད་རེད་བ། དེ་འདྲའི་གཟུགས་ཅན་གཅིག་འདུག་བ། ད་ཡང་དབྱིབས་དང་ཁ་དོག་དེ་འདྲའི་མ་ཡིན་བསྡད་མཁན་ཡང་གཅིག་གི་གཟུགས་པོ་དེ་དང་འབྲེལ་ནས་གཅིག་གི་ཡང་རྣ་བས་གོ་དགོས་ཡ་གི་ཡང་སྒྲ་ཡི་རིགས། གཅིག་ཁོག་པའི་ནང་ལ་ད་གཅིག་སྐད་རྒྱག་ཡ་འདྲ་བོ། ཡང་ངག་ནས་མར་གཅིག་སྐད་ཆ་མར་མང་པོ་བཤད་པའི་སྒྲ་འདྲ་བོ་དེ་འདྲའི་མང་པོ་ཅིག་འདུག་བ། ད་དེ་ནང་བཞིན་གཅིག་གི་ཡང་གཟུགས་པོ་དེ་གི་གཟུགས་པོ་དེ་དང་འབྲེལ་ནས་ཨ་ནི་ལུས་ཀྱི་དྲི་མ་བཟང་ངན་ག་རེ་ཡིན་ན་ཡང་སྣ་ཁུག་གི་སྣོམ་ཡག་གི་དྲི་མ་གཅིག་དེ་ཡོད་པ་རེད་བ། ད་དེ་ནང་བཞིན་གྱི་ད་རེག་བྱ་ཨ་ནི་ཁ་ཚ་ཅིག་རོ་ཨ་ནི་ཅིག་གི་ད་ལྕེ་ཤེས་ཀྱིས་མྱོང་དགོས་ཡག་གི་གང་ལྟར་རོ་ཡི་རིགས་ཅིག་ཡོད་རེད་བ། ལྷག་པར་དུ་ང་ཚོ་གཟུགས་པོ་འདི་ནང་ལ་ཚྭ་དེ་ཞེ་པོ་ཅིག་ཡོད་པ་ཡིན་ཙང་ ཚ་ཁུ་རོ་དེ་ཤུགས་ཆེན་པོ་ཞེ་པོ་ཅིག་མྱོང་གི་འདུག་ཟེར་གྱི་ཡོད་རེད་ད། ད་འདི་ནང་བཞིན་གྱི་ད་ཅིག་ག་ལ་སོགས་རེད། གཟུགས་པོ་དེ་སྒང་ལ་ཨ་ནི་རེག་བྱ་གི་རིགས་རེད་བ། ད་ཅིག་གི་འཇམ་པ་དང་རྩུབ་པ་ལ་སོགས་པ་རེག་བྱ་གི་རིགས་ཅིག་ང་ཚོ་འདུག་ལག་པ་འདུག་སེ་ཡང་ཡོང་དུས་ཡོང་གི་རེད་བ། ཁ་ཤས་པའི་ཤ་རྩུབ་པོ་ཞེ་པོ་ཅིག་རེག་གི་ཁ་ཤས་འཇམ་པོ་ཞེ་པོ་ཅིག་ཡོང་དེ་འདྲ་ཡོང་གི་ཡོད་རེད་བ། དེ་འདྲ་ཅིག་ཡོད་རེད་བ། ད་དེ་ཡིན་དུས་ད་གཟུགས་ཅན་གྱི་གོང་བུ་ཡིན་པ་ཅིག་གསལ་པོ་རེད་བ། ད་དེ་འདྲའི་གི་གཟུགས་ཅན་གྱི་གོང་བུ་འདི་ཨ་ནི་དཔེ་མཚོན་ལ་བཞག་ནས་དེ་འདྲས་འདི་ད་ག་འདྲས་བྱུང་བ་རེད་ཟེར་ནས་ད་སྐད་ཆ་མར་བཤད་ཡོང་དུས་ད་ཨ་ལས་སྔོན་ལ་མ་ཅིག་གི་དུམ་བདེ་བོ་ཚང་མས་ཧ་གོ་ཐུབ་ཡ་ཅིག་དེ་ཨ་ནི་ཕ་མ་གཉིས་ཀྱི་ཁུ་ཁྲག་འདུས་པ་ལ་བརྟེན་ནས་རེད་བ། ད་ཅིག་གི་ཕ་ཡི་ཁམས་དཀར་པོ་དང་ཨ་ནི་མ་ཡི་ཁམས་དམར་པོ་དེ་འདྲའི་ཅིག་གི་ད་འདུས་པ་དེའི་རྐྱེན་བྱས་ནས་ད་ང་ཚོའི་གཟུགས་པོ་དེ་གི་དེ་བྱུང་བ་རེད་ཟེར་ཅིག་ད་དེ་བར་དུ་གསལ་པོ་རེད་བ། ད་གཞི་ནས་ཕ་ལས་བྱུང་བའི་ཁམས་མ་ལས་བྱུང་བའི་ཨ་ནི་ག་ས་ཕ་ལས་བྱུང་བའི་ཁམས་དཀར་པོ་མ་ལས་བྱུང་བའི་ཁམས་དམར་པོ་ད་ག་རང་ལ་ཡང་ཁོ་རྒྱུ་རྐྱེན་གྱི་སྐད་ཆ་བཤད་ན་མ་གཏོགས་ཁོ་རྒྱུ་མེད་ལ་བྱུང་འགྲིག་མ་རེད། ད་དེ་བཤད་ཡོང་དུས་ཙམ་པ་ཡང་དེ་ཁོ་རང་གི་ཡང་རྒྱུ་རྐྱེན་དང་དེ་ཁོ་རང་གི་ངོ་བོ་སྒང་ནས་སྐད་ཆ་བཤད་ཡོང་དུས། ཡང་ཁོ་རང་གི་ནང་ལ་ཨ་ནི་ཅིག་ས། ཁོ་རང་གི་ནང་ལ་ཡ་ད་ཨ་ནི་ཅིག་ས་ཡི་འབྱུང་བ། མེ་ཡི་འབྱུང་བ། དགོངས་དག་ས་ཡི་འབྱུང་བ། ཆུ་ཡི་འབྱུང་བ། མེ་ཡི་འབྱུང་བ། ཨ་ནི་དེ་ནང་བཞིན་གྱི་རླུང་གི་འབྱུང་བ་དེ་འདྲའི་གི་ད་འབྱུང་བ་བཞི་ཅིག་ད་ཡོད་རེད། ད་ནང་པ་སངས་རྒྱས་པའི་གཞུང་ཨ་ལེ་དང་དུ་སོང་ན་ང་རང་ཚོ་ནང་པའི་ད་ག་ད་གྲུབ་མཐའ་འོག་མའི་ལུགས་ཀྱི་ད་མ་ཅིག་སྐད་ཆ་བཤད་ཡ་ཡིན་ན་འབྱུང་བ་བཞི་ཟེར་ཅིག་གསུངས་འདུག་གི་འདུག་ད་འདི་སྒང་ལ་ད་དུང་སྣོན་པ་ཅིག་བརྒྱབ་ཡོང་དུས་ཙམ་པ་ཨ་ནི་ས་ཆུ་མེ་རླུང་གི་འབྱུང་བའི་སྒང་ལ་ཨ་ནི་ད་ནམ་མཁའི་འབྱུང་བ་ཟེར་ནས་ཡང་འབྱུང་བ་གཅིག་སྣོན་པ་སྐྱོན་གྱི་ཡོད་རེད། དེ་ཟེར་དུས་འབྱུང་བ་ལྔ་ཆགས་སོང་བ། ད་འདིའི་སྒང་ལ་སྨན་གཞུང་གི་ནང་ལ་ཨ་ནི་ཡང་ཅིག་ཤིང་དེ་འབྱུང་བ་གཅིག་ལ་བཞག་ནས། དེ་ཟེར་དུས་འབྱུང་བ་དྲུག་ཆགས་ཀྱི་འདུག་བ། དེ་འདྲ་ཡིན་ཙང་འབྱུང་བ་ཟེར་ཁོ་རང་ནང་ལ་ས། ཆུ། མེ། རླུང་། ཨ་ནི་དེ་ནས་ཨ་ནི་ཅིག་ནམ་མཁའི་འབྱུང་བ། དེ་ནས་ཨ་ནི་ཅིག་གི་ད་ཤིང་ཟེར་ནས་འབྱུང་བ་དྲུག་ཡང་ན་འབྱུང་བ་ལྔ་དེ་འདྲ་ཅིག་གི་སྐད་ཆ་ཡོང་གི་འདུག་བ། བྱས་ཙང་ད་དེའི་ནང་ལ་ད་ལྟ་ང་རང་ཚོ་ནམ་རྒྱུན་ས། མིག་གིས་ས་མཐོང་སོང་རེད་བ། ཆུ་མཐོང་གི་འདུག་ས་མཐོང་གི་འདུག་ཆུ་མཐོང་གི་འདུག་མེ་མཐོང་གི་འདུག་ད་དཔེར་ན་ཅིག་ས་འདི་གི་འདི་ད་ང་ཚོ་མཐོང་ཡ་རང་བྱས། ད་ཆུ་འདི་ཚོ་གྲས་འདི་གི་ད་རླན་པའི་རིགས་རེད་བ། ད་དེ་ནང་བཞིན་གྱི་མེ། དེ་ནང་བཞིན་གྱི་རླུང་དེ་འདྲ་ཅིག་ཡོད་རེད་བ། དེ་ཡིན་དུས་ཙམ་པ་ནམ་རྒྱུན་ང་རང་ཚོ་གི་ཨ་ནི་ཅིག་གི་ད་ས་ཆུ་མེ་རླུང་གི་འབྱུང་བ་ལབ་པ་ཡིན་ན། ཧ་ལམ་རགས་པ་འདྲ་པོ་ཅིག་མིག་གིས་མཐོང་ཐུབ་ཡ་འདྲ་པོ་ཅིག་གི་མིག་གིས་མཐོང་ཡ་དང་གང་ལྟར་དབང་ཤེས་ཀྱིས་ཧ་གོ་ཐུབ་ཡ་ཞིག་འདུག་བ། ད་ཡང་མངོན་པ་མཛོད་འདི་ཚོའི་ནང་ལ་ག་རེ་གསུང་གི་ཡོད་རེད་ལབ་ན། ས་དང་ཆུ་དང་མེ་རླུང་གི་འབྱུང་བ་ཅིག་ཡོད་རེད་བ། དེ་མིག་གིས་མཐོང་བསྡད་ཡ་དེ་རགས་པ་རེད། ཁོ་རང་ནང་ལོགས་ལ་ཡང་བསྐྱར་འབྱུང་བ་བཞི་ཡོད་རེད། དེ་འདྲའི་ལབ་ཡོང་དུས། འབྱུང་བ་རང་གི་རྒྱུར་གྱུར་པའི་འབྱུང་བ་བཞི་ལ་བརྟེན་ནས་བྱུང་བཞག་པའི་ཨ་ནི་རིགས་གཅིག་ལ་འབྱུང་འགྱུར་ཟེར་དགོས་ད། བྱས་ཙང་ཀ་འབྱུང་བ་རྒྱུ་བྱས་པ་ལ་བརྟེན་ནས་བྱུང་བའི་འབྲས་བུ་དེ་ལ་འབྱུང་འགྱུར། བྱས་ཙང་འབྱུང་བ་འབྱུང་འགྱུར། འབྱུང་བ་འབྱུང་འགྱུར་གཉིས་བཤད་ཀྱི་ཡོད་རེད་བ། བྱས་ཙང་ཀ་འདི་ཟེར་ཡོང་དུས། ད་ད་ལྟ་མིག་གིས་མཐོང་བསྡད་འདི་འདྲས་ཀྱི་ས་ཆུ་མེ་རླུང་ཟེར་འདི་ཚོ་འབྱུང་བ་རགས་པ་རེད་དེ། དེ་ག་ལེ་ག་ལེ་མར་ཕྲ་རུ་ཕྲ་རུ་ཕྲ་རུ་བཏང་ཡོང་དུས་བར་དུ་གཅིག་ནས། ཕྱི་ལོགས་ལ་འདུག་གཟུགས་ཅན་རགས་པའི་རྣམ་པ་གཅིག་ལ་མེད་པ་བྱས། ཡིན་ནའི་གཟུགས་ཅན་ཕྲ་མོ་གཅིག་ཡིན་པ་ལ་ནུས་པ་ལ་ཡང་སླེབས་བསྡད་མཁན་སྐབས་གཅིག་ཡོད་རེད། དེ་ཚོ་ལ་ཡང་མིང་ག་རེ་བཏགས་རེད་ཟེར་ན་འབྱུང་བའི་ཁམས་ཟེར་མིང་བཏགས་ཀྱི་འདུག་ས་ཡི་འབྱུང་བ་ཟེར་དུས་མཐོང་བསྡད་ཡ་དེ་བྱས། ས་ཡི་འབྱུང་བའི་ཁམས་ཟེར་དུས་མཐོང་མ་ཐུབ་ཡ་གི་ནུས་པ་དེ། རྩ་བའི་རྫས་ཀྱི་ཆ་ནས་ས་ཡི་འབྱུང་བའི་རྫས་ཡིན་པ་ལ། ཡང་མཐོང་ཐུབ་མཁན་ཆགས་ཡོང་དུས་རགས་པའི་ཐོག་ནས་མཐོང་ཐུབ་མཁན་ཆགས་ཡོང་དུས་འབྱུང་བ་ལབ། རགས་པའི་ཐོག་ནས་མཐོང་མ་ཐུབ་པ་ཅིག་ནས་ཕྲ་མོ་སྒང་ལ་ནུས་པ་ལ་སླེབས་ཡོང་དུས་ཁམས་ཟེར་ནས་དེ་འདྲའི་ཐ་སྙད་བཏགས་ཀྱི་འདུག་བ། དེ་ཟེར་དུས་ས་ཡི་འབྱུང་བ་ས་ཡི་འབྱུང་བའི་ཁམས། ཆུ་ཡི་འབྱུང་བ་ཆུ་ཡི་འབྱུང་བའི་ཁམས། མེའི་འབྱུང་བ་མེའི་འབྱུང་བའི་ཁམས། ཨ་ནི་རླུང་གི་འབྱུང་བ་རླུང་གི་འབྱུང་བའི་ཁམས་ཟེར་ནས་དེ་འདྲའི་ཅིག་ཨ་ནི་ཅིག་བཞག་དགོས་ཡ་ཅིག་ནང་པའི་གཞུང་གི་ནང་ལ་འགྲོ་སྟངས་ཅིག་དེ་འདྲ་ཡོད་རེད་བ། ད་འདི་ཟེར་དུས། ས་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད་ད། འདི་ཟེར་དུས། ས་ཡི་ངོ་བོ་དང་བྱེད་ལས་གཉིས་ཀྱི་ཐོག་ནས་ཨ་ནི་མཚན་ཉིད་བཞག་བཞག་པ་དེ་ལ། སྲ་ཞིང་འཐས་པ་ས་ཡི་མཚན་ཉིད་ལབ་པ་རེད་ད། སྲ་ཞིང་འཐས་པ་ས་ཡི་མཚན་ཉིད། དེ་ཟེར་དུས་ཙམ་པ། ང་རང་ཚོ་ནམ་རྒྱུན་ས་ཡི་བྱེད་ལས་སྐད་ཆ་བཤད་ཡོང་དུས་ཨ་ནི་ས་ཡིས་བརྟན་པར་བྱས་ལབ་དགོས་རེད་བ། ང་རང་ཚོ་དཔེར་ན་ཆ་བཞག་པ་ཡིན་ན་གཅིག་གི་དཔེར་ན་དེའི་སྒང་ལ་ཡ་དེབ་འདི་འདྲ་ཅིག་བཞག་ཡིན་ན་ད་ཁོ་བརྟན་གྱི་ཡོད་རེད་བ། ཁོ་རྡོག་རྡོག་གཅིག་གིས་གཅིག་ལ་བརྟེན་ཐུབ་ཡ་དེ་ག་འདྲ་བྱས་པ་རེད་ཟེར་དུས། ཨ་ནི་དེ་འདྲའི་གི་བར་བརྟེན་ཐུབ་ཡ་དེ་ས་ཡིས་བྱས་པ་རེད། བྱས་ཙང་ས་ཡིས་བརྟན་པར་བྱས། དེ་ཡིན་དུས་ས་ཡི་མཚན་ཉིད་ནང་ལ་ཡང་སྲ་ཞིང་འཐས་པ། མཁྲེགས་པོ་འདྲ་པོ་ཅིག་རྡོག་རྡོག་འདྲ་པོ་ཅིག་བཟོ་མཁན་ཅིག་ཡོད་རེད་བ། དེ་ཨ་ནི་ས་ཡིས་བྱེད་ཀྱི་ཡོད་རེད། བྱས་ཙང་སྲ་ཞིང་འཐས་པ་ས་ཡི་མཚན་ཉིད་འདུག་གསུངས། ད་ཆུ་ཡི་འབྱུང་བ་ལ་སྐད་ཆ་བཤད་ཡོང་དུས་ཆུ་ཟེར་ན་ག་རེ། བརླན་ཞིང་གཤེར་བ་ཆུ་ཡི་མཚན་ཉིད། བྱས་ཙང་བྱེད་ལས་སྐད་ཆ་བཤད་ཡོང་དུས་ས་ཡིས་བརྟན་པར་བྱས། ཆུ་ཡིས་ག་རེ་བྱེད་ཀྱི་ཡོད་རེད་ལབ་པ་ཡིན་ན། སྡུད་པར་བྱེད་ལབ་ཀྱི་འདུག་བ། བྱས་ཙང་ཀ་ཆུ་ཡི་མཚན་ཉིད་ནང་ལ་བརླན་ཞིང་གཤེར་བ། ཆུ་འདི་གིས་ཨ་ནི་དཔེར་ན་ང་རང་ཚོ་ཅིག་ཁང་པའི་ནང་ལ་བཞའ་ཚན་ལ་སོགས་པ་དེ་འདྲའི་བརླན་སླེབས་ཡ་དེ་ཆུ་ཡི་བྱེད་ལས་སྒང་ནས་སླེབས་ཀྱི་ཡོད་རེད་བ། ང་རང་ཚོ་གཟུགས་པོ་སྐམ་པོ་ཡོད་པ་ཅིག་ལ་ཧོབ་ཏེ་སྒང་དུ་གཟུགས་པོ་འཁྲུད་ཡོང་དུས་རློན་པ་ཆགས་ཡ་དེ་ཆུ་ཡི་བྱེད་ལས་དེ་བྱེད་ཀྱི་ཡོད་རེད་བ། དེ་ནང་བཞིན་ང་ཚོ་ཇ་ར་ཅིག་བསྐོལ་འོ་མ་ར་ཅིག་བསྐོལ་ཡོང་དུས་ཙམ་པ་ཕོར་པ་རེ་ཕོར་པ་ཡིན་ན་སྐྱོགས་ཡིན་ན་ཅིག་བརྒྱུད་ནས་འདུག་སེ་ཡར་འཐེན་ཡོང་དུས་ཤར་ཟེར་ནས་འདུག་སེ་ཅིག་གཤེར་རྒྱུ་ཡོད་པ་དེ་ཁོ་ཆུ་ཡི་གི་ཡིན་པས་ཅིག་སླེབས་ཀྱི་ཡོད་རེད་བ། དེ་འདྲ་ཡིན་པ་ཡིན་དུས་ཙམ་པ་ཆུའི་མཚན་ཉིད་ལ་བརླན་ཞིང་གཤེར་བ་ཆུའི་མཚན་ཉིད། དེ་གི་བྱེད་ལས་ག་རེ་བྱེད་ཀྱི་ཡོད་རེད་ལབ་ན་གཅིག་གིས་གཅིག་ལ་ཕར་སྡུད་པར་བྱེད་ཡ། ཁ་མ་བྲལ་བ་བྱེད་ཚུར་སྡུད་པར་བྱེད་ཡ་ལ་ཆུ་དེ་གི་ཞེ་དྲག་གི་བྱེད་ལས་བྱེད་ཀྱི་ཡོད་ས་རེད། ད་དེ་ནས་ཆུ་ས་ཞེས་པ་ས། ཆུ་བྱས་ད་མེ་རེད། མེ་ཡི་བྱེད་ལས་དེ་ལ་མེ་ཁོ་རང་གི་བྱེད་ལས་དེ་ལ་མེ་ཡིས་སྨིན་པར་བྱས། དཔེར་ན་ང་རང་ཚོ་ཤིང་ཏོག་འདྲ་པོ་ཅིག་མ་སྨིན་པའི་ཁ་ཐུག་དེ་ལ་རེད་བ། གནམ་གཤིས་གྲང་བའི་ཐོག་ནས་མ་སྨིན་པའི་དཀའ་ངལ་འཕྲད་དུས་ཉི་མ་ཅིག་ཤར་རོགས་བྱས་ན་བསམ་གྱི་ཡོད་རེད་བ། ཉི་མ་ཅིག་ཤར་ཡིན་ན་ཉི་མའི་དྲོད་དེ་གིས་ཤིང་ཏོག་མ་སྨིན་པ་དེ་སྨིན་འགྲོ་གི་འདུག་བ། དཔེར་ན་ང་རང་ཚོ་ཤིང་ཏོག་དེ་ཅིག་ཉོས་ཡོང་དུས་ཙམ་པ་དགུན་ཁ་ཡིན་ན་ཉི་མ་ལྔ་དྲུག་བདུན་བརྒྱད་བཞག་པ་ཡིན་ནའི་ཤིང་ཏོག་དེ་མ་སྨིན་པ་བྱས་ད་དུང་ཁོ་བསྡད་བསྡད་ཀྱི་འདུག་བ། དབྱར་ཁ་ཡིན་ན་མགྱོགས་པོ་མགྱོགས་པོ་སྨིན། སྐྱེ་ལ་ཡིན་ན་དཔེ་མགྱོགས་པོ་མགྱོགས་པོ་འཕྲོ་བརླག་འགྲོ་བཞག་གི་འདུག་བ། དེ་ཡིན་དུས་མེ་དང་དྲོད་མེ་དེ་གི་དྲོད་ཀྱི་བྱ་བ་དེ་གི་ཡོང་གི་ཡོད་དུས་མེས་སྨིན་པར་བྱེད། ད་མེའི་མཚན་ཉིད་དེ་ལ་ཨ་ནི་ག་རེ་བཞག་དགོས་ལབ་ན་འབྱུང་བ་མེ་ཡི་མཚན་ཉིད་དེ་ལ་ཚ་ཞིང་སྲེག་པ། རེད་བ། ཚ་བའི་རེག་བྱ་སྤྲད་མཁན། གཞན་སྲེག་ཐུབ་མཁན་དེ་འདྲས་ཀྱི་བྱ་བ་བྱེད་མཁན་ཅིག་ལ། ད་འདི་ལྟར་ཡིན་པ་རེད། ང་ཚོ་མེ་བཏང་ཡོང་དུས་ལམ་སང་ཧ་གོ་གི་འདུག་བ། མེ་བཏང་ཡོང་དུས་ཙམ་པ་དཔེ་གཟུགས་པོ་ལ་དྲོད་སླེབས་ཡ་ཚ་བ་སླེབས་ཡ་ཅིག་གི་སླེབས་ཀྱི་ཡོད་རེད། ཁ་ལག་བཟོས་ཡོང་དུས་ཁ་ལག་ཚིག་ཡ་དང་སྲེག་ཡ་དང་ཚང་མ་བག་ལེབ་སྲེག་ཡ་དང་ཅིག་ཤ་སྲེག་ཡ་ཚང་མ་མེ་གི་ཐོག་ནས་ཡོང་གི་ཡོད་རེད་བ། དེ་ཡིན་དུས་ཚ་ཞིང་སྲེག་པ་མེ་ཡི་མཚན་ཉིད། ས་ཆུ་མེ། རླུང་། རླུང་ཟེར་ཡ་དེ་གི་རླུང་གི་བྱ་བ་དེ་འཕེལ་བར་བྱེད། འཕེལ་བར་བྱེད་ཟེར་ཡ་གི་དོན་དག་དེ་ག་རེ་ལབ་པ་ཡིན་ན། ད་ཉུང་ཉུང་ཞིག་ཡོད་པ་དེ་མང་དུ་ཕར་འཕེལ་ཡ། རེད་བ། གཅིག་དེ་གཉིས། གཉིས་དེ་གསུམ། དེ་འདྲས་ཡར་འཕེལ་ཡ། ཆུང་ངུ་དེ་ཆེན་པོ། ཆེན་པོ་དེ་ད་དུང་ཆེ་རུ་འགྲོ་ཡ། དེ་འདྲས་ཡར་འཕེལ་རིམ་གྱི་བྱ་བ་བྱེད་མི་འདོད་དེ་ཆུ་ཡིས་བྱེད་ཀྱི་ཡོད་པ་འདྲ། ག་ས་རླུང་གིས་འཕེལ་བར་བྱེད། ད་རླུང་གི་མཚན་ཉིད་དེ་ནང་ལ་ཨ་ནི་ཡང་ཞིང་གཡོ་བ། ད་ཡང་ཞིང་ཟེར་ཡ་དེ་ཨ་ནི་རླུང་དེ་རྩ་བའི་ཡང་པོའི་ཆ་ཡིན་པ་གཅིག་ལ། བྱེད་ལས་གཙོ་བོ་དེ་གཡོ་བ་དེ་རེད་ཤག་རླུང་གིས་རྐྱེན་བྱས་ནས་གཡོ་གི་འདུག་དཔེར་ན་མེ་ཏོག་ཅིག་ག་ས་མེ་ཏོག་ས། མར་མེ་ཅིག་ཡག་པོ་ཅིག་སྤར་ནས་ཡག་ག་ཅིག་ཡག་པོ་ཅིག་སྤར་རོགས་བྱེད་བསམ་པ་ཡིན་ན་ཡང་རླུང་ཅིག་རྒྱག་ན་ཞེ་པོ་ཅིག་གཡོ་འགྲོ་གི་འདུག་དེ་ཡིན་ཙང་རླུང་དེ་གིས་གཡོ་བའི་བྱ་བ་དེ་ཞེ་པོ་ཅིག་བྱས་ཡོད་ངེས་ཅིག་དེ་འདྲ་ཡིན་པ་ཡིན་ཙང་ང་ཚོ་དཔེར་ན་གཟུགས་པོ་འགུལ་སྐྱོད་བཏང་ཡ་དེ་གས་དེ་མང་ཆེ་བ་དེ་གཟུགས་པོའི་ནང་གི་རླུང་གི་བྱ་བ་དེ་གཙོ་བོ་བྱེད་ཀྱི་ཡོད་ས་རེད། གཟུགས་པོ་འགུལ་སྐྱོད་བཏང་ཡ་ཅིག་ཡོད་རེད་བ། རླུང་གི་བྱ་བ་དེ། ག་ཚོད་ཀྱི་གཟུགས་པོ་གི་ནང་ལ་ཡ་རླུང་གི་བྱེད་ལས་ཡག་པོ་ཡོད་པ་ཚོད་དེ་གཟུགས་པོ་བདེ་ཉམས་ཞེ་པོ་ཞིག་འདུག་བ། རེད་བ། རྐང་བཙུགས་ནས་རླུང་གི་རྣལ་འབྱོར་སྒོམ་ཡ་དེ་གཟུགས་པོ་ལ་ཡ་དེ་འདྲའི་གི་བྱ་བ་བཀོལ་ཐུབ་ཡ། ད་དེ་མ་ཟད་པའི་ཨ་ནི་ག་རེ་ཟ། ང་རང་ཚོ་དཔེར་ན་ཅིག་གི་ཞིང་ཁའི་ནང་ལ་ས་བོན་ར་ཅིག་བཏབ། ས་བོན་བཏབ་པ་ལ་བརྟེན་ནས་ད་འབྲས་བུ་སྐྱེ་ཡག་གི་ཐོག་ལ་འབྲས་བུ་དཔེ་ཉུང་ངུ་ནས་མང་དུ་མང་དུ་བཏང་ཡ་དེ་འདྲས་དང་། ཅིག་གི་དེ་འདྲས་ཀྱི་ད་གཡོ་བའི་བྱ་བ་དང་འཕེལ་བའི་བྱ་བ་དེ་ཚང་མ་རླུང་གིས་བྱེད་དགོས་པ་རེད། བྱས་ཙང་ཡང་ཞིང་གཡོ་བ་རླུང་གི་མཚན་ཉིད། འོ་ད་དེ་འདྲས་ཀྱི་ཐོག་ནས་ད་འབྱུང་བ་བཞི་བྱས། དེའི་སྒང་ལ་ཨ་ནི་ནམ་མཁའི་འབྱུང་བ་གཅིག་སྣོན་པ་བརྒྱབ། དཔེར་ན་ང་རང་ཚོ་གཟུགས་པོའི་ནང་ལ་ཡ་ཆ་བཞག་པ་ཡིན་ན་ཁོག་པའི་ནང་ལ་ཡ་སྟོང་སང་ཅིག་ཡོད་རེད་བ། དེ་ག་རེ་ནམ་མཁའི་འབྱུང་བ་རེད། ནམ་མཁའི་འབྱུང་བའི་དཔེ་ཅིག་བཀོད་པ་ཡིན་ན། དེ་སྣ་ཁུག་དང་དེ་ཚོའི་ནང་ལ་རླུང་འགྲོ་ས་ཀྱི་ཨ་ནི་སྟོང་སང་བྱུང་གི་འདུག་བ། སྣ་ཁུག་དང་བུ་ག་སྟོང་སང་དེ་ཚོ་ཚང་མ་ནམ་མཁའི་འབྱུང་བ་ཟེར་དེ་ལ་ཆགས། འོ་ད་འདུག་སེ་བྱས་ནས་འབྱུང་བ་ལྔ། ད་འབྱུང་བ་ལྔ་དེ་ལ་ངས་ད་གིན་ཞུས་པ་ནང་བཞིན་ཕྲ་མོ་སྒང་ལ་མར་སླེབས་ཡོང་དུས་ཙམ་པ་འབྱུང་བའི་ཁམས་ཟེར་དེ་སོང་། དེ་འདྲའི་ཁམས་དེ་ཡར་རགས་རུ་རགས་རུ་འགྲོ་ཡོང་དུས་ཨ་ནི་འབྱུང་བ་རགས་པ་དེ་གི་དེ་ཆགས་ནས་གང་ལྟར་གཟུགས་ཅན་གྱི་དངོས་པོ་གང་ཡིན་པ་དེ་འབྱུང་བཞི་ཕྲ་མོ་ནས་ཡར་གྲུབ་ནས་ཨ་ནི་ཆགས་ཀྱི་ཡོད་པ་ཡིན་ཙང་འབྱུང་བ་དང་འབྱུང་འགྱུར་གྱི་ནང་ལ་གཟུགས་ཅན་ཚང་མ་འདུས་འགྲོ་གི་ཡོད། ད་དེ་འདྲས་ཅིག་གསུང་གི་ཡོད་རེད། ད་དེ་ནང་པ་སངས་རྒྱས་པའི་གཞུང་ནས་གསུངས་པའི་གཟུགས་ཅན་འབྱུང་བའི་སྐོར་མདོར་བསྡུས་ཞུས་ན་དེ་འདྲས་ཅིག། ད་རིང་གི་གསར་འགྱུར་ལས་རིམ་འདི་ག་མཇུག་སྒྲིལ་ཞུ་གི་ཡིན། བོད་དོན་གསར་འགྱུར་རྒྱས་པ་ཁག་tibet.net་དང་བོད.asia། དེ་བཞིན་ཤིས་ཙང་ཀྲེ་ཡེ.org་ཅེས་པའི་དྲ་ཚིགས་ཐོག་ནས་གཟིགས་རྒྱུ་ཡོད། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་ཆའི་ལོ་ཐོ་གཟིགས་རོགས་གནང་། བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། བོད་རྒྱལ་ལོ་2142་དང་རབ་བྱུང་17་པའི་གནམ་ལོ་ཤིང་ལུག་ལོའི་བོད་ཟླ་10་པའི་ཚེས་1་དང་རེས་གཟའ་ཕུར་བུ་རེས་འགྲོགས་ཟླ་སྐར་ས་རི་སྟེ་སྤྱི་ཟླ་11་པའི་ཚེས་12་ཡིན་ཅིང་། དེ་ཉིན་འབྱུང་འཕྲོད་རླུང་གཉིས་དང་མེ་རླུང་ཡིན་པས་ཚེས་ཆ་བཟང་། ཉིན་དེ་ལས་དོན་སོགས་བྱེད་རྒྱུར་བཟང་བ་རྣམས་ནི། རིམ་གྲོ་བྱེད་པ། ཁ་མཆུ་སོགས་འདུམ་པར་བྱེད་པ། ཆོས་ལ་འཆད་ཉན་བྱེད་པ་དང་རིག་རྩལ་སོགས་གསར་དུ་སྦྱང་འགོ་བཙུགས་པ། འགྲིམ་འགྲུལ་བྱེད་པ། གསོན་གཤིན་གང་གི་ཆེད་དུ་དགེ་རྩ་སྒྲུབ་པ། ལྷ་ཁང་རྨང་འདིང་བ། དར་ལྕོག་བཙུགས་པ། ལས་རོགས་དང་ཚོང་རོགས་སོགས་གསར་དུ་བསྟེན་པར་བཟང་། དེ་བཞིན་ལོ་རྟགས་སྟག་ཡོས་གཉིས་པོའི་བླ་གཟའ་ཡིན་པས་བཟང་བ་ཡིན། འོན་ཀྱང་མགྲོན་གྱི་གནམ་སྒོ་ཡིན་པས་ཁྱིམ་དུ་མགྲོན་འབོད་བྱེད་མི་ཉན། ཐུགས་རྗེ་ཆེ།